དེ་རིང་སྤྱི་ཡོངས་ཀྱི་ཐོག་ནས་བརྟན་བཞུགས་ཤིག་ཕུལ་གནང་བྱས་འདུག་སེ་རེད། ཨ་ནི། དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་འདི་སྒང་གི་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་མཁན་སྤྱི་དང་། ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་གདུལ་བྱ། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས་ནས་ཡིན་པ་དེ་ཡིན་དེ་གིས་ད་གང་ལྟར་ཅིག་ང་ཡ་སྤྱི་མོས་རུ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཇི་ཙམ་གྱིས་ངའི་ཚེ་རིང་དུ་གནས་པ་དེའི་ཚོད་ཀྱིས་སངས་རྒྱས་ཀྱི་བསྟན་པའི་ཅིག་ཁོ་དངོས་གནས་དྲང་གནས་ཀྱི་བོད་ཀྱི་འགྲོ་བ་ལ་ཕན་ཐོགས་ཡོད་བསྡད་པ་དེ་ཡིན་དེ་མུ་མཐུད་ནས་འདུག་སེ་བསྡད་ཐུབ་ཡ་ཅིག་གི་ས་དེ་འདྲ་ཡིན་དུས། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན་གྱི་གང་ལྟར་ད་རྒྱ་ཧོར་བོད་གསུམ་གཙོ་བོར་གྱུར་པའི་ཨ་ནི་ཡུལ་གྲུ་འདི་ཡི་དེ་དེ་སྔ་ནས་སངས་རྒྱས་ཀྱི་ཆོས་བོད་ཀྱི་དར་རྒྱས་ཆེན་པོ་ཡོད་བསྡད་པ་ཅིག་བར་སྐབས་འགྱུར་བ་ཆེན་པོ་ཕྱིན་པ་རེད། ཨ་ནི་དེ་སྔ་སངས་རྒྱས་པའི་ཆོས་ལ་ཡ་འབྲེལ་བ་གང་ཡང་མེད་དེ་ངན་གྱི་ད་ནུབ་ཕྱོགས་རྒྱལ་ཁབ་ནས་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཅིག་གི་ད་དུས་ཚོད་ལ་ཡ་གང་ལྟར་ཅིག་བསྟན་པའི་ཞབས་འདེགས་རྒྱ་ཆེན་པོ་ཅིག་གི་སྒྲུབ་ཐུབ་ཡ་ཅིག་གི་གང་ལྟར་ད་དངོས་ཡོད་གནས་ཚུལ་དེ་འདྲ་ཆགས་ཡོང་གི་ཡོད་རེད། བྱས་ཙང་ཨ་ནི་ང་རའི་ངོས་ནས་ཡིན་ནའི་ད་སེམས་ཤུགས་སྐྱེད་བྱས། ཅེས་བསྟན་པ་དང་འགྲོ་བ་ལ་གང་ཕན་ཅིག་བྱེད་བསམ་པ་ཅིག་གིས་སེམས་ཤུགས་སྐྱེད་བྱས་ཡོང་གི་ཡོད། ཨ་ནི་དེ་རིང་དེ་ཁྱེད་རང་ཚོས་བརྟན་བཞུགས་ཕུལ་གནང་བྱས་འདུག་སེ་རེད། ཨ་ནི་ཁོ་ཕྱི་ནང་གི་ཡང་རྒྱུ་རྐྱེན་རྟེན་འབྲེལ་ཚོགས་པར་བྱས་བྱས་འདུག་སེ་ཡང་ཁོ་ཕན་ཐོགས་ཡོང་གི་རེད་པ། དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་ད་གཙོ་བོ་བོད་གངས་ཅན་གྱི་ལྗོངས་ཀྱི་དང་དེའི་ཉེ་འདབས་ཀྱི་ད་ཧི་མ་ལ་ཡའི་རི་རྒྱུད་དེ་ཡི་དེ་གི་ལོ་རྒྱུས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་དུ་ཆགས་བྱས་འདུག་སེ་རེད། བྱས་ཙང་ཨ་ནི་ཡུལ་གྲུ་དེ་ཡི་དེ་ལས་ཅིག་གི་བསྟན་པ་དང་འགྲོ་བའི་དོན་ཅིག་ངས་ཞབས་འདེགས་གང་འཚམ་ཅིག་སྒྲུབ་ཐུབ་ཡ་ཅིག་གི་ང་རའི་སྨོན་ལམ་རྒྱག་གི་ཡོད། འདོད་པ་དེ་ཡོད། ཨ་ནི་ད་དེ་སྔ་སངས་རྒྱས་པའི་ཆོས་མ་དར་སའི་ཡུལ་ལུང་མང་པོ་ཅིག་གི་ནང་ནས་ང་དོ་སྣང་ཡོང་གི་ཡོད་རེད། ལྷག་པར་ཆོས་ཁས་མི་ལེན་མཁན་ཆོས་ལ་དོ་སྣང་གང་ཡང་མེད་དེ་ངན་གྱི་ཚན་རིག་པའི་ནང་ནས་དོ་སྣང་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ས། ཨ་ནི་ངས་ང་ཅིག་གང་ལྟར་བསྟན་པ་དང་འགྲོ་བའི་དོན་སྤྱི་དང་བྱེ་བྲག་གི་ཡུལ་ལུང་ཚོ་ལ་ཡ་ངས་ཞབས་འདེགས་གང་འཚམ་སྒྲུབ་ཐུབ་ཡ་ཅིག་ཆགས་བསྡད་ཤག་ས། དེ་འདྲ་ཡིན་དུས་དེར་བསྡད་ཨ་ནི་བརྟན་བཞུགས་གནང་བ་དེ་གིས་ཁྱེད་རང་ཚོའི་མི་སྨོན་ལམ་དང་པའི་སེམས་ཤུགས་རུ་སྒྲིལ་གྱི་འདུག་ས་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཅིག་ད་དུང་ཅིག་ལོ་བཅུ་ཕྲག་གཉིས་གསུམ་ཅིག་ངས་ཧུར་ཐག་བྱས་བྱས། ཨ་ནི་བསྟན་པ་དང་འགྲོ་བའི་དོན་ཕྱོགས་གང་ས་ནས་ཨ་ནི་ཆོས་ཁས་མི་ལེན་མཁན་གྱི་མི་ཚོ་ལ་སེམས་པ་བཟང་པོ་བྱེད་དགོས་པ་དང་ཡ་རབས་བྱེད་དགོས་ཡ། ཡ་རབས་བྱས་ན་སེམས་ལ་ཞི་བདེ་ཡོང་ཡ། སེམས་ལ་ཞི་བདེ་བྱུང་ན་ལུས་ཀྱི་བདེ་ཐང་ལ་ཕན་ཡ། དེ་ང་རང་རང་གི་ཉམས་མྱོང་གི་ཐོག་ནས་ངས་དེ་འདྲ་མི་མང་པོ་ལ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་ཞེས་དངོས་དང་བརྒྱུད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་ལ་ཡ་ཞབས་འདེགས་ཅིག་ག་ལ་གང་འཚམ་སྒྲུབ་ཐུབ་ཡ་ཅིག་འདུག་ས་རེད། ངས་སེམས་ཤུགས་སྐྱེད་བྱས་བསྡད་དེ་ཡོད། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གི་ཐུགས་སྨོན་མཚམས་སྦྱོར་ཡག་པོ་ཅིག་གནང་རོགས་གནང་ཞུ་ཡ་དེ་ཡིན། ཨ་ནི་གཙོ་བོ་ང་རང་ཚོ་ཨ་ནི་དགྲ་བཅོམ་པ་ས་ག་ལྷ་ཡིན་ན་ཅིག་གིས་ ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ། བྱས་ནས་ལུས་ལ་ཡང་ཆོས་གོས་རྣམ་གསུམ་གྱོན་པ་ཙམ་གྱིས་ཡོང་གི་མ་རེད་ད། གང་ལྟར་ཅིག་ལུང་སྡེ་སྣོད་གསུམ་ལ་འཆད་ཉན་བསླབ་པ་སློབ་གཉེར་ཡག་པོ་ཞིག་བྱས། ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་ཁ་ཡོད་ལག་ཡོད་ཡག་པོ་ཞིག་བྱས་བྱས། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་བསྟན་པ་འཛིན་མཁན་ཆགས་ཀྱི་ཡོད་རེད་མ་གཏོགས། ཨེ་ནི་ཅིག་བསམ་བློའི་ནང་ནས་སྡེ་སྣོད་གསུམ་དང་ཅིག་བསླབ་པ་གསུམ་གྱི་སྐོར་དེ་བསམ་བློ་བཏང་ནས་ཅིག་སོ་སོ་དང་དོད་བྱས་བྱས། ཅིག་ལག་ལེན་བཀལ་ཡ་དེ་གས་མེད་པ། ཨེ་ནི་ལུས་ལ་ཡང་ཆོས་གོས་གྱོན་པ་ཙམ་གྱིས་ཨེ་ནི་ངོ་མཚར་ཆེ་ཡ་ཡོད་མ་རེད་ཟེར་ནས། འདུལ་བའི་གཞུང་གི་ནང་ལ་གསལ་པོ་ཞེ་པོ་ཅིག་འདུག་བ། བྱས་ཙང་ང་རང་ཚོ་ཚང་མ་ལོག་གིས་མི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་ལུས་ལ་ཆོས་གོས་ངུར་སྨྲིག་བཅངས་བསྡད་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚང་མ་ལོག་གིས་ཨེ་ནི་ཅིག་ད་ཅིག་རྒྱ་ཧོར་བོད་གསུམ་དེའི་ནང་ནས་ད་རྒྱ་ནག་ད་སངས་རྒྱས་ཀྱི་ཆོས་གཞི་ནས་ཡ་ཅིག་ཤུགས་ཆེན་པོ་ཅིག་དར་ཡོང་གི་ཡོད་པའི་བཟོ་འདྲ་ཅིག་རེད། ཨེ་ནི་བོད་ལ་ཆ་བཞག་ན་དངོས་གནས་དྲང་གནས་ཚང་མ་ལོག་ཧ་ལས་པའི་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་ཡོད་རེད། ཨེ་ནི་སོག་པོའི་ཡུལ་ཆེན་པོ་ཧོར་གྱི་ཡུལ་དེ་ཡིན་དེ། ང་ཚང་ཁ་ཤས་སླེབས་པ་རེད། དངོས་གནས་དྲང་གནས་ཀྱི་དཔེ་དད་པ་རྩེ་གཅིག་ཡིན་བསྡད་པ་ཅིག་རེད་དེ་ཤག་འོ་དེ་འདྲ་ཡིན་དུས། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། འོ་ད་རྗེ་རིན་པོ་ཆེ་གིས་ཇི་ལྟར་གསུངས་པ་ནང་བཞིན་ང་རང་ཚོ་ཚང་མ་ལོག་གིས་སྨོན་ལམ་ཡག་པོ་ཞིག་རྒྱབ་དགོས་རེད། ཨེ་ནི། གཞན་ལ་ཡ་མིག་སྟོན་བྱེད་ཡ་དང་ལམ་སྟོན་བྱེད་ཡ། ཨེ་ནི་ཡོང་བ་ལ་ཡ་སྔོན་ལ་སོ་སོ་རང་གིས་ཅིག་གང་གཞན་ལ་སྟོན་ཡ་དང་ཅིག་གི་བོད་ཀྱི་མིག་དཔེ་ལྟ་ཡ་གི་ཨེ་ནི་ཡུལ་ཅིག་སོ་སོའི་ངོས་ནས་ཧུར་ཐག་འབད་ཐག་བྱས་བྱས་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་སོ་སོའི་ངོས་ནས་ཧུར་ཐག་འབད་ཐག་བྱ་དགོས་རེད། ཨ་ནི་སོ་སོའི་ལག་ལེན་གྱི་ཐོག་ནས་ཁྱད་མེད་པ་བྱས། ཨ་ནི་ཁ་ནས་མར་ཅིག་ཆོས་བཤད་རོགས་ག་ཚོད་བྱས་པ་ཡིན་ནའི་དེ་ཡིན་ནའི་མི་ལ་ཡིན་ནའི་འོ་ད་ཁ་བདེ་པོ་ཞིག་བཤད་བཞག་མ་གཏོགས་ཁོ་རང་བཟོ་ལྟ་གང་ཡོད་མ་རེད་ཟེར་ད་ཤེས་ཀྱི་རེད་པ་དེ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ངོས་ནས་གཞན་ལ་ཇི་སྐད་བཤད་པའི་དོན་དག་དེ་ཡིན་ནའི་སོ་སོ་རང་གི་ལག་ལེན་བཀལ་ནས་ཨ་ནི་མི་ལ་ཡར་ཕ་གིར་སློབ་སྟོན་བྱེད་ཐུབ་ཡ་ཅིག་གི་ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ག་ཡིན། ཨ་ནི་དེ་རིང་འདི་བརྟན་བཞུགས་ཀྱི་སྦྱིན་བདག་ཞིང་གཤེགས་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས། ཨ་ནི་འཛིན་སྐྱོང་ཚོགས་པ་བྱས་ནས་གང་ལྟར་ཅིག་ཡུལ་ལུང་མང་པོ་ཅིག་ལ་བླ་མ་བཟོད་པ་རིན་པོ་ཆེའི་དངོས་གནས་འགྲོ་དོན་རུ་ཞེ་དྲག་རྒྱ་ཆེན་པོ་རེད། ངའི་གྲོགས་པོ་དངོས་གནས་དྲང་གནས་ཀྱི་དཔེ་ངོ་ཤེས་བློས་ཐུབ་ཅིག་ཡིན། ད་བར་སྐབས་ད་མྱ་ངན་ལས་འདས་པ་རེད། ད་ཁོ་རང་གི་ཡང་སྲིད་ཡག་པོ་ཅིག་ཏན་ཏན་ཡོང་གི་རེད་ལ། ཡོང་ཐུབ་ཡ་ཅིག་ངས་ཡང་སྨོན་ལམ་རྒྱབ། ཨ་ནི་བཟོད་པ་རིན་པོ་ཆེ་ངོ་ཤེས་པ་ཁྱེད་རང་ཚོ་ཡིན་ནའི་དཔེ་ཡང་སྲིད་ཡག་པོ་ཅིག་ཡོང་ཐུབ་ཡ། ཚང་མས་དགོངས་པ་ཡག་པོ་བཞེས་ཤོག་འོ་ད་སངས་རྒྱས་ཀྱི་བསྟན་པ་ནུབ་ཡག་གི་མཚམས་ལ་སླེབས་མི་འདུག་བརྒྱ་ཆ་100་ཐམ་པ་ངས་ཐག་ཆོད། སངས་རྒྱས་ཀྱི་ཆོས་མུ་མཐུད་ནས་བོད་ཀྱི་འཛམ་བུ་གླིང་འདིའི་སྒང་ལ་གནས་ཡག་དང་། དེ་སྔ་སངས་རྒྱས་ཀྱི་ཆོས་མ་དར་སའི་ལུང་པ་ཚོ་ལ་ཅིག་གི་སངས་རྒྱས་ཀྱི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་བྱས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་བསྟན་པ་ཅིག་གི་ལོ་བརྒྱ་ཕྲག་ཁ་ཤས་ཏན་ཏན་བསྡད་ཐུབ་ཀྱི་རེད། ཨ་ནི་བསྐལ་པ་མེ་འཇིག་ཆུ་འཇིག་ཟེར་ཡ་རོ། མེ་འཇིག་གི་མཚམས་སླེབས་པ་ཡིན་ན་གནས་ཚུལ་ཁག་ཁག་རེད། ས་དེ་འདྲ་ཡིན་དུས་ནི་ང་རང་ཚོ་ཚང་མ་ལོག་སྟོན་པ་བཀའ་དྲིན་ཅན་དེའི་རྗེས་འབྲང་། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི་མཁས་པའི་དབང་པོ་དེ་ཡི་དེ་གི་ད་རྗེས་སུ་འབྲང་མཁན་ཅིག་ཆགས་བྱས་བསྡད་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཚང་མ་ལོག་གི་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་ཙམ་མ་ཡིན་པ། རིགས་པས་དཔྱད་པ་བྱས་ནས། ཨ་ནི་ཚན་རིག་པས་བཤད་ཡ་དང་ང་རང་ཚོའི་ཕ་གིའི་རིགས་པས་འདུག་དཔྱད་ཡ་དེ་མཐུན་པོ་བཞག་འདུག་ག་བྱས་ཙང་ད་དེ་དངོས་གནས་དྲང་གནས་ཀྱི་དེ་ང་རང་ཚོ་ནཱ་ལེནྡྲའི་བརྒྱུད་པའི་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། རིགས་པས་དཔྱད་འགྲོ་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་འདི་འདྲ་ལས་ཡང་སོ་སོ་ཡང་དོགས་པ་བསླངས་ནས། ཨ་ནི་ལུང་འདི་སྒྲ་ཇི་བཞིན་པ་ཁས་བླངས་པ་ཡིན་ན་ཨ་ནི་རིགས་པས་གནོད་ཡོང་གི་འདུག་ཟེར་ནས་ང་ཚོ་བཤད་ཡ་ཡོད་བསྡད་པ་དེ་ཞེ་དྲག་ཡག་པོ་རེད། དངོས་གནས་དྲང་གནས་ཀྱི་བོད་ཀྱི་དད་པ་ཙམ་མ་ཡིན་པ་ཁོ་རིགས་པས་དཔྱད་པ་བྱས་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། འོ་ད་དེ་ཁྱེད་རང་ཚོ་ངས་ཡི་དེ་བྱེད་དགོས་རེད་ལ། ཁྱེད་རང་ཚོ་ཚང་མ་ལོག་གི་ཨ་ནི་དེ་ལུགས་ཀྱི་དགོངས་པ་བཅངས་རོགས་གནང་། ཨ་ནི་བླ་མ་བཟོད་པ་རིན་པོ་ཆེ་ད་ཡང་སྲིད་ནི་ཞེས་རིན་པོ་ཆེ་ཁོ་རང་བཞུགས་པའི་རིང་ལ་ཧུར་ཐག་པ་ཐག་བྱས་སོང་། ད་རིན་པོ་ཆེའི་ཡང་སྲིད་ཡག་པོ་ཅིག་ཁོ་རང་གི་ཐུགས་ཀྱི་སྨོན་ལམ་ཏན་ཏན་ཡོད་རེད་ལ། ཡང་སྲིད་ཡག་པོ་ཞིག་ཡོང་ཐུབ་ཡ་ཨ་ནི་ངས་རེ་བ་རྒྱག་གི་ཡོད་ལ། ཁྱེད་རང་ཚོ་ཚང་མ་ལོག་གི་ཐུགས་སྨོན་མཚམས་སྦྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།